ལྷན་རྒྱས་ཚོ་སྐུ་ཁམས་བཟང་། ཡང་བསྐྱར་མཇལ་བར་དགའ་ཚོར་ཆེན་པོ་བྱུང་སོང་། དེ་རིང་ངའི་བརྙན་ཐུང་འདི་ནང་ལ་ཨ་ནི་ཁྱེད་རང་རྣམ་པ་ཚོ་ལ་ཨ་ནི་གལ་སྲིད་ཁྱེད་རང་ཤ་མ་ཟས་པ་ཡིན་ན་ཤིང་ཏོག་འཚོ་བཅུད་ཧ་ཅང་གི་ཆེ་བའི་ཤིང་ཏོག་རྣམ་པ་ཚོ་ལ་ངོ་སྤྲོད་ཞུ་ཡ་ཡིན། ཤིང་ཏོག་འདི་མིང་ལ་ག་རེ་ལབ་འདུག་ལབ་ཡིན་ན་ཨ་བོ་ཁ་ཌོ། དེ་ནང་བཞིན་ཨ་བོ་ཁ་ཌོ་གི་མིང་གཞན་པ་འདི་ག་རེ་འདུག་ལབ་ཡིན་ན་བ་ཊར་ཕུ་རུཊ། ཨ་ནི་བོད་སྐད་ནང་ལ་མར་གྱི་ཤིང་ཏོག་ལབ་ནས་འགྲིག་གི་འདུག་ས་ཆེ་ངས་གསར་གཏོད་བྱས་པ་ཡིན། ཨ་ནི་རྣམ་པ་ཚོས་གལ་སྲིད་ཤིང་ཏོག་འདི་ཨ་བོ་ཁ་ཌོ་གི་མིང་བོད་སྐད་ནང་མཁྱེན་གྱི་ཡོད་ན་འོག་ལ་བྲིས་རོགས་གནང་། ཨ་ནི་ངས་བོད་སྐད་ག་རེ་མེད་ཧ་གོ་མ་སོང་། ངས་ཚིག་མཛོད་ནང་ལས་མང་པོ་འཚོལ་བ་ཡིན། ཤིང་ཏོག་འདི་ནམ་རྒྱུན་ད་གལ་སྲིད་ཁྱེད་རང་ཤ་མ་ཟས་པ་ཡིན་ན་ཤའི་ཚབ་བྱེད་ཐུབ་འདུག་ལ། ཨ་ནི་དེ་ནང་བཞིན་ནང་ལོགས་ལ་ཝི་ཊ་མིན་20་ཙམ་དང་ཨ་ནི་དེ་ནང་བཞིན་མི་ནི་རལ་སི། ཨ་ནི་མི་ནི་རལ་སི་མང་པོ་ཞེ་དྲག་འདུག་ལ། ཨ་ནི་གཟུགས་པོ་ལ་ཧ་ཅང་གི་ཕན་པོ་འདུག་ཨ་ནི་ཁྱེད་རང་ཌའི་བི་ཊིས་ཡོད་པ་ཡིན་ནའི་རེད། ཨོ་བི་སི་ཊི་ལབ་ར་རྒྱགས་པའི་ན་ཚ་དང་གཅིན་སྙིའི་ན་ཚ་དང་དེ་ནང་བཞིན་ཧར་ཊི་ཌི་ཛིས། སྙིང་གི་ན་ཚ་ལ་སོགས་པ་ལ་ཨ་ནི་ཕན་གྱི་འདུག་བྱས་ཙང་ཤིང་ཏོག་དེ་ཡིན་པ་ན་ཧ་ཅང་གི་ཨ་ནི་འཚོ་བཅུད་ཤིན་ཏུ་ལྡན་པ། ཨ་ནི་ཤ་མེད་ལ་ཨ་ནི་ཧ་ཅང་གི་ཨ་ནི་ཡག་པའི་ཨ་ནི་ཤིང་ཏོག་ཅིག་རེད་ཤག་ཨ་ནི་དེ་རིང་གི་བརྙན་ཐུང་འདི་ནང་གུས་མོ་ངས་ཨ་ནི་ནམ་རྒྱུན་འཚོ་བ་ནང་ངས་ཟ་བ་མ་ཟད་གདོང་ལ་བྱུག་ཡོད་པ། ཨ་ནི་བྱས་ཙང་མཛེས་བཟོ་བྱེད་ཀྱི་ད་ཕེ་སི་མཱ་སི་ལབ་ར། ཨ་ནི་བྱས་ཙང་ཨ་ནི་ཕེ་སི་མཱ་སི་འདི་ག་འདྲ་བྱུག་ཡོད་མེད། ངས་གདོང་ལ་ག་འདྲ་བྱུག་ཡོད་མེད་ངས་རྣམ་པ་ཚོ་ལ་ཁྱུག་ཙམ་ཅིག་སྟོན་ཡ་ཡིན། ཨ་ནི་འདི་གདོང་ལ་བྱུག་པ་ཡིན་མིན་ན་ཨ་ནི་ཁེ་ཕན་ཞེ་དྲག་འདུག་ལས་རྒྱབ་ཡ་དང་གདོང་ཁ་ལས་དང་དེ་ནང་བཞིན་ཨ་ནི་གལ་སྲིད་ཁྱེད་རང་ཌྲའི་སི་ཀིན་གདོང་ཤ་རྩ་སྐམ་པོ་ཡིན་མིན་ན་ང་ནང་བཞིན་འདི་བྱུག་པ་ཡིན་ན་དངོས་གནས་ཡག་པོ་ཞེ་དྲག་འདུག་ཨ་ནི་ཚོང་ཁང་ཕྱི་ལོགས་ནང་བཙོང་ཡ་གི་ཞག་རྩི་འདྲ་མ་འདྲ་ཡོད་ར། དེ་ཚོ་ལས་ཡག་འདུག་དངོས་གནས་ཁོ་ར། དེ་ནང་བཞིན་འདི་ན་རྫས་འགྱུར་ཡོད་མ་རེད་པ། ཡག་པོ་ཞེ་དྲག་འདུག་བྱས་ཙང་ངས་རྣམ་པ་ཚོ་ལ་ཁྱུག་ཙམ་ཅིག་སྟོན་ཡ་འདུག་ཕེ་སི་མཱ་སི་འདི་ག་འདྲ་བཟོ་ཡོད་ལབ་ཡིན་ན། འདི་མཉམ་དུ་ག་རེ་བསྒྲིགས་ཡོད་ལབ་ཡིན་ན་ལའིམ་ལབ་རེད་པ། ང་ཚོའི་ཁ་ནས་ལིམ་བུ་ལིམ་བུ་ལབ་ཡ་འདི་ཤིང་ཏོག་འདི་མཉམ་དུ་སྤྲད་བཞག་ཡོད་པ། འདི་ཡིན་པ་ཡིན་ན་ཝི་ཊ་མིན་སི་ཡོད་རེད་པ། འཚོ་བཅུད་སི་འདི་མང་པོ་ཞེ་དྲག་འདུག་བྱས་ཙང་འདི་ང་ཚོའི་རྒྱུན་ལྡན་གྱི་འཚོ་བ་ནང་ཨ་ནི་མེད་དུ་མི་རུང་བ་ཅིག་རེད་ཤག་ལ། ཨ་ནི་ཕྱི་ལོགས་ཀྱི་བཙོང་ཡ་གི་མཛེས་བཟོ་བྱེད་ཡ་གི་ཞག་རྩི་དང་འདྲ་མང་པོ་ཡོད་རེད་པ། དེ་ཚོའི་ནང་ལ་ཨ་ནི་འདི་ལའིམ་འདི་མང་པོ་བླུགས་འདུག་ག་ཨ་ནི་བྱས་ཙང་འདི་ཡག་པོ་ཞེ་དྲག་འདུག་ངས་འདི་མཉམ་དུ་སྤྲད་སྤྲད་བཏང་གི་ཡོད། སྦྲང་རྩི། སྦྲང་རྩི་ལབ་ཡིན་ན་ཧ་ནི་ལབ་རེད་པ། ཨིན་ཇི་ནང་བཤད་པ་ཡིན་ན། ཨ་ནི་འདི་ད་ལྟ་བང་ལོ་བུའི་བཟོས་ཀྱོག་ཁོ་ཚོའི་ཁ་ལག་རེད་པ། འོ་འདི་མེ་ཏོག་ནང་ནས་སླེབས་ཀྱོག་ད་སྤྱིར་བཏང་ང་ཚོ་ཁྲོམ་ནང་ཉོ་ཀྱོག་འདི་བུ་རམ་སྤྲད་ཀྱོག་རེད་ལབ་རེད་པ། བྱས་ཙང་སྦྲང་རྩི་དངོས་གནས་གཙང་མ་གཙང་རྐྱང་ཞིག་ད་དེ་རིང་ཁ་སང་རག་ཡ་ཁག་པོ་རེད་པ། ཡིན་ནའི་ལས་འདི་སྤྲད་པ་ཡིན་ན་སྦྲང་རྩི་ལབ་ཡ་འདི་ག་རེ་ཕན་ཐོགས་འདུག་ལབ་ཡིན་ན། གདོང་འདི་ཨ་ནི་ཝེཊ་རྒྱབ་ཡ་དང་དེ་ནང་བཞིན་ཤ་རྩ་སྐམ་པོ་ཡིན་པ་ཡིན་ན་ཁྱུག་ཁོག་ཁོག་བྱས་དེ་གི་ཕན་ནུས་འདུག་ག་བྱས་ཙང་ངས་ཨ་ནི་དེ་ཚོ་གསུམ་མཉམ་དུ་སྤྲད་ནས་ནམ་རྒྱུན་གདོང་ལ་བྱུག་གི་ཡོད། ཁྱེད་རང་འདི་མ་བྱུག་སྔོན་ལ་ཨ་འདྲས་ཁྱེད་རང་གཟུགས་པོར་བྱུག་ཡ་ནམ་རྒྱུན་འདི་ཡོད་རེད་པ། ག་རེ་ཞག་རྩི་འདྲ་བྱུག་ཡ་གི་སྟོང་པ་ཡོད་རེད་པ། སྣོད་སྟོང་པ་འདི་གཙང་མ་བཀྲུས། གཙང་མ་བཀྲུས་ཚར་བའི་རྗེས་སུ་སྐམ། སྐམ་ཚར་སོང་ན་ཨ་ནི་འདི་ཕང་དུ་གཅིག་བྱས། ཨ་ནི་འདི་བར་དུ་ཐོ་མ་སོ་གཅིག་འདུག་འོ་འདི་མཉམ་དུ་བེད་སྤྱོད་བཏང་འགྲིག་འདུག་གཙང་མ་བཀྲུས་ཚར་ཡིན། ཨ་ནི་འདི་ཡིན་པ་ཡིན་ན་ཤིང་ཏོག་ཨ་བོ་ཁ་ཌོ་འདི་ཡིན་པ་ཡིན་ན་ཨ་ནི་ད་འདི་ད་ལྟ་རྗེན་པ་རེད་པ། ཟས་ན་འགྲིག་གི་མ་རེད། ཨ་ནི་ཨ་འདྲ་རེ་ཆགས་འདུག་ཁོ་ན་རྣམ་པ་ཚོ་གཟིགས་དང་། ཚོན་ཁྲ་འདི་རྒྱ་སྨུག་འདྲ་ཆགས་འདུག་རྒྱ་སྨུག་སོ་ཆགས། ཇ་ཡི་ཚོན་ཁྲ་འདྲ་ཆགས་དུས་ཙམ་པས་ཨ་ནི་འདི་ཏག་ཏག་འདི་ཆགས་ཡོད་རེད། ག་རེ་ཟ་ཟ་ཆོག་ཆོག་རེད་པ། ཨ་ནི་ཁྱེད་རང་གིས་གདོང་བྱུག་ནའི་འགྲིག་འདུག་ཟ་ནའི་འགྲིག་འདུག་ཨ་ནི་ནམ་རྒྱུན་ང་ཚོ་ཞོགས་ཀས་བག་ལེབ་སྒང་བྱུག་ཟ་ནའི་འགྲིག་འདུག་དེ་རང་གིས་གྲི་ཅིག་འཁྱེར་སླེབས་རེད་པ། གྲི་དེ་ཨ་ནི་འདུག་སེ་གཏུབ། ཨ་ནི་དེ་འདི་ཏག་ཏག་སྨིན་ཤག་སྨིན་ལབ་ཡིན་ན་ད་འདི་ཏག་ཏག་ཚོས་ཡོད་རེད་པ། དེ་ཀྱེ་ཐོ་མ་ཅིག་འཁྱེར་ར། འདི་ཡར་དབྱེ་བ་ཕྱེ། འདི་ནང་ལོགས་ཀྱི་འབྲས་བུ་འདི། འབྲས་བུ་འདི་འདུག་སེ་བྱས་ནས་ཐོ་མ་གིས་ཡར་བཀོག་འདི་ནང་བླུགས། དེ། གལ་སྲིད་ཁྱེད་རང་གདོང་ལ་ཐོར་པ་སྐྱེས་ནས་ཐོར་པ་ད་ལྟ་རྨ་ཟུག་འདུག་ཁ་ཕྱེ་སྐྱོ་འདྲ་ཡིན་ན་འདི་མ་བླུགས། འདི་བླུགས་པ་ཡིན་ན་ལའིམ་ནང་ལོགས་ཨེ་སིཌ་ཡོད་རེད་པ། ཨེ་སིཌ་ལབ་ཡིན་ན་ད་བོད་ཡིག་ནང་ག་རེ་ན་ཧ་མ་སོང་། ཨེ་སིཌ་ཡོད་རེད་པ། འོ་འདི་ཨ་ནི་ཁྱེད་རང་ཤ་རྩ་གདོང་སྒང་ལ་རྨ་ཡོད་སྐྱོ་འདྲ་ཡོད་པ་ཡིན་ན་འདི་མ་བླུགས། འདི་བླུགས་པ་ཡིན་ན་ཨེ་སིཌ་ཡོད་རེད་པ། འདི་ཚ་གི་རེད་ད། ལིམ་བུ་ཁོ་སྦྱོར་བ་ལའིམ་གྱི། འོ་འདུག་སེ་སྦྲང་རྩི་དེ་ཡིན་པ་ཡིན་ན་གདོང་ལ་ཡག་པོ་ཞེ་དྲག་འདུག་གཉེར་མ་དག་ཡ་དང་ཨ་ནི་གཉེར་མ་མ་ལ་ཡ་དང་འདྲ་ཡོད་རེད་པ། འོ་འདི། འོ་འདུག་སེ་བླུགས་ཚར་བ། ཨ་ནི་ཁྱེད་རང་གིས་འདུག་སེ་ཞིབ་ཞིབ་བཟོས། སླ་པོ་སླ་པོ་བཟོས། སླ་པོ་མ་བཟོས་ན་གདོང་ཁ་བྱུག་ཡ་ཡོད་མ་རེད་དོ། སླ་པོ་སླ་པོ་བཟོས་ཏེ། འདུག་སེ་བཟོས་སོང་ཡ་དེ། སྐྱོ་མ་ནང་བཞིན་བཟོས། བཟོས་ཚར་ར་ཁྱེད་རང་གདོང་གཙང་མ་ཞིག་བཀྲུས་ར་ཨ་ནི་དེ་བྱུག་ཡ་རེད། གདོང་བྱུག་ཚར་ནས་ལྷག་མ་ལྷག་པ་ཡིན་ན་དེ་ཁ་གཅོད་བརྒྱབ། ཨ་ནི་འཁྱག་སྒམ་ནང་བླུགས། ཨ་ནི་སང་ཉིན་གནངས་ཉིན་དེ་ཉི་མ་རྟག་པར་བྱུགས་ན་འགྲིག་འདུག་དེ་ཡིན་པ་ཡིན་ན་ཡག་པོ་ཞེ་དྲག་འདུག་ང་ནམ་རྒྱུན་གདོང་ཁ་བྱུག་ཡོད། ད་ང་རང་ཤ་ཚ་ཡག་པོ་འདྲ་ཡོད་ལབ་མེད། ཡིན་ནའི་ལས་ནམ་རྒྱུན་འཚོ་བ་ནང་ཡག་པོ་ཡོད་རྒྱུ་དེ་ངས་རྣམ་པ་ཚོ་ལ་སྟོན་པ་ཡིན་ན་ཁ་ཤས་ཤིག་ལ་ཕན་ཐོགས་ཐུབ་རེད་བསམ་གྱི་འདུག་ཨ་ནི་བྱས་ཙང་ང་རང་ཚོས་ཨ་ནི་སོ་སོའི་གདོང་དེ་གལ་ཆེན་པོ་ཞེ་དྲག་རེད་བ། བྱས་ཙང་ཨ་ནི་གདོང་ལ་གཅེས་སྤྲས་བྱས་དེ་གལ་ཆེན་པོ་རེད་བསམ་གྱི་འདུག་ཨོ་ཁེ། ད་ལྟ་གདོང་འདི་བྱུག་ཡས་ཡིན། འདི་ཕང་སྟོད་དུ་བྱུག་ན་འགྲིག་འདུག་གདོང་གཙང་མ་བཀྲུས་ཚར་ན། ཁོ་རང་ཚོ་ད་འདུག་བྱུག་ཚར་སོང་། གདོང་གང་ཚང་ལ་གདོང་ཁྱོན་ཡོངས་ཚང་མ་ལོ་ལ་འདུག་བྱུག་ཡག་པོ་བྱས། ཁོད་སྙོམས་པོ་བྱས། ཨ་ནི་འདི་ཕང་སྟོད་དེ་འདུག་བྱུག་ཁོང་ཚོ་གཟིགས་དང་ལྷག་མ་མང་པོ་ཞིག་ལྷག་སོང་། ཨ་ནི་འདི་ཡིན་པ་ཡིན་ན་ཕལ་ཆེར་ད་བདུན་ཕྲག་གཅིག་ད་འདང་གི་རེད། ད་ཡག་པོ་ཞིག་བརྒྱབ། འཁྱག་སྒམ་ནང་བླུགས་བཞག་ན་ཡག་པོ་འདུག་ཨ་ནི་རྗེས་ལ་འཁྱག་སྒམ་ནང་བླུགས་དུས་ཙམ་པས་འདི་གང་ནག་པོ་འདྲ་ཆགས་རེད། ནས་གས་ཀུ་ཅིག་ཡོད་མ་རེད། འདི་དཀྲུག་དཀྲུག་ཞིག་བཏང་ཡང་བསྐྱར་བྱུག་དང་གས་ཀུ་ཅིག་མི་འདུག་ཨ་ནི་འདི་བྱུག་ཚར་བའི་རྗེས་ལ་ཨ་ནི་གལ་སྲིད་ཁྱེད་རང་དུས་ཚོད་ཡོད་པ་ཡིན་ན་ཆུ་ཚོད་ཕྱེད་ཀ་བཞག་གལ་སྲིད་དུས་ཚོད་མེད་པ་ཡིན་ན་སྐར་མ་10་ནས་15་བར་ཡིན་གཅིག་མིན་གཅིག་བཞག་ན་ཡག་པོ་འདུག་འདི་བྱུག་ཚར་སོང་། འདི་བཏང་དང་ཡག་པོ་ཞེ་དྲག་འདུག་ཁོང་ཚོ་གཟིགས་བསྡད་དེ། འདི་གདོང་དུ་བཏང་གི་རེད་བ། ཡག་པོ་ཞེ་དྲག་འདུག་གལ་སྲིད་ཁྱེད་རང་ཤ་ཚ་སྐམ་པོ་ཡིན་ན། ཤ་ཚ་སྐམ་པོ་ལབ་ར། dry skin དང་combination skin ལབ་ར་བ། ཨ་ནི་དེ་ནས་སྐམ་པོ་བྱས་དེ་ནས་མར་སྣུམ་ཡོད་རྒྱུ་དང་སྤྲད་རྒྱུ་འདྲ་ཡིན་པ་ཡིན་ན། ཨ་ནི་ངའི་བྱེད་སྟངས་དེ་ཚོ་ཡག་པོ་ཞེ་དྲག་འདུག་གལ་སྲིད་ཁྱེད་རང་གདོང་ལ་ཞག་རྩི་མང་པོ་ཐོན་མཁན་ཞིག་དང་འོ་འདྲ་ཡིན་པ་ཡིན་ན། ཨ་ནི་དེ་ཚོ་ངའི་བྱེད་རྒྱུ་དེ་ཚོ་མ་གནང་ཟེར་ལབ་ཡས་ཡིན། ཁ་ཤས་ལབ་ཡིན་ན་ང་རང་གདོང་dry skin ལབ་ར་བ། སྐམ་པོ་བྱས། ཡང་མཚམས་མཚམས་combination ལབ་ར་བ། དེ་ནས་སྐམ་པོ་བྱས་དེ་ནས་མར་ཞག་རྩི་ཐོན་མཁན། སྣ་བུག་ཡོད་ས་ནས་མར་ཞག་རྩི་ཐོན་མཁན་བྱས་སྤྲད་རྒྱུ་འདྲ་རེད་འདུག་བ། བྱས་ཙང་འོ་འདི་ངའི་བྱེད་རྒྱུ་དེ་ཨ་ནི་dry དང་combination skin ལབ་ར་བ། དེ་ཚོ་ལ་ཡག་པོ་འདུག་ཨ་ནི་ཁྱེད་རང་སྣུམ་ཐོན་གྱི་ཡོད་ན་ཨ་ནི་འདི་མ་གནང་ཟེར་ལབ་ཡས་ཡིན་འདུག་དེ་ཞུས་པ་རུ་དེ་ཁྱེད་རང་སྐར་མ་15་དེ་དུས་ཚོད་འཁྱོལ་མི་འདུག་ན་ཤིང་ཏོག་ཞིག་མཆོད་ནས་འགྲིག་འདུག་གཙང་མ་གཙང་རྐྱང་བཟོས་མི་འདུག་གདོང་ལ་བྱུག་ཁ་ནང་ལ་བཟེད། ཨ་ནི་ཁྱེད་རང་གདོང་བྱུག་ཡས་ལྷག་མ་དེ་ཡོད་རེད་བ། དེ་དེ་འདྲ་ཞིག་ནང་བླུགས། ཨ་ནི་འཁྱག་སྒམ་ནང་བླུགས་བཞག་སོང་། འཁྱག་སྒམ་ནང་ལ་ཨ་ནི་ཉི་མ་ལྔ་ལས་མང་མ་བཞག་གཞན་པ་ཕན་ཐོགས་ཡས་ཚ་པོ་གནོད་སྐྱེལ་གྱི་འདུག་ཨ་ནི་འདུག་སེ་བླུགས་ནས་ཨ་ནི་སང་ཉིན་གནངས་ཉིན་བྱུག་འདུག་སེ་རེད་ཤག་ཡག་པོ་ཞིག་འདུག་རྣམ་པ་ཚོ་ད་ང་ཁྲུས་བརྒྱབ་ཚར་སོང་། ཨ་ནི་བྱས་ཙང་ང་ཚོ་ཤ་ཚ་ཡག་པོ་ཆགས་ཡས་ལ་ཨ་ནི་ཆུ་འཐུང་ཡས་དང་ལུས་རྩལ་རྩེ་ཡས་དང་དེ་ནང་བཞིན་གྱི་ཨ་ནི་སེམས་པ་སྐྱིད་པོ་དེ་གཉིད་ཡག་པོ་ཁུག་ཡས་དེ་ཚོ་གལ་ཆེན་པོ་ཞེ་དྲག་རེད་ཤག་ཤིང་ཏོག་འདི་དངོས་གནས་ཡག་པོ་ཞེ་དྲག་འདུག་ཁྱེད་རང་གཉེར་མ་འགོག་ཐབས་བྱས་དང་དེ་ནང་བཞིན་གྱི་ཨ་ནི་ཁ་ལག་ཟས་པ་ཡིན་ནའི་ཞིམ་པོ་འདུག་ཨ་ནི་བྱས་ཙང་འདི་མང་ཙམ་མཆོད་རོགས་གནང་། ཨ་ནི་དེ་རིང་འདིར་མཚམས་བཞག་ཡིན། ཞུ་བདེ་སྤྱང་གོ། རྗེས་སུ་མཇལ་ཡོང་། Bye bye. Good night.